རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དུ་བཀའ་བསྡུར་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་པ་དེ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཁོང་དང་བཀའ་བློན་ཁྲི་པ་མཆོག་གིས་དགོངས་ཚུལ་བསྟན་ཡོད་ལ། དེ་བཞིན་དུ་བཙན་བྱོལ་བོད་གཞུང་གིས་དེ་ནི་བཟང་ཕྱོགས་ཀྱི་གོ་རིམ་ཞིག་རེད་ཅེས་བསྟན་ཡོད། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གོང་ས་མཆོག་གི་སྐུ་ཚབ་དང་བསྐྱར་དུ་འབྲེལ་མོལ་བྱེད་རྒྱུ་ཡིན་ཞེས་གཟའ་པ་སངས་ཀྱི་ཉིན་གསལ་བསྒྲགས་བྱས་ཡོད། 考虑到达赖方面多次提出恢复商谈的要求，中央政府有关部门准备在近日与达赖的私人代表进行接触磋商。中央政府对达赖的政策是一贯的，对话的大门始终是敞开的。希望通过接触磋商，达赖方面以实际行动停止分裂祖国的活动，停止 ཏཱ་ལའི་བླ་མའི་ཕྱོགས་ནས་གྲོས་མོལ་བསྐྱར་འཛུགས་ཡོང་བའི་འབོད་སྐུལ་ཡང་ཡང་གནང་བའི་ཆ་ནས། དབུས་གཞུང་གི་འབྲེལ་ཡོད་ཚན་པས་མ་འོངས་ཉིན་ཤས་ནང་ཏཱ་ལའི་བླ་མའི་སྐུ་སྒེར་གྱི་སྐུ་ཚབ་དང་འབྲེལ་བསྡུར་བྱེད་ཀྱི་རེད། རྒྱ་ནག་དབུས་གཞུང་གིས་ཏཱ་ལའི་བླ་མའི་ཐོག་གི་ལངས་ཕྱོགས་དེ་ནི་འགྱུར་བ་མེད་པར་གྲོས་མོལ་གྱི་སྒོ་མོ་ཕྱེ་ནས་ཡོད་མུས་དེ་རེད། ཡང་རྒྱ་ནག་གི་རེ་བ་དེ་ནི་འབྲེལ་གཏུག་དང་གོ་བསྡུར་དེ་ཚོ་བྱས་པའི་ཐོག་ནས་ཏཱ་ལའི་བླ་མའི་ཕྱོགས་ནས་རྒྱ་ནག་ཁ་བྲལ་གཏོང་རྒྱུར་དམིགས་པའི་བྱ་སྤྱོད་དེ་ཚོ་མཚམས་འཇོག་དང་། དེ་བཞིན་དྲག་སྤྱོད་ཀྱི་ངན་སྐུལ་དང་པེ་ཅིན་ཨོ་ལིམ་པིག་རྩེད་འགྲན་ལ་འགོག་རྐྱེན་བཟོ་གཞིའི་བྱ་སྤྱོད་བཅས་མཚམས་འཇོག་བྱས་ཏེ། གྲོས་མོལ་འཕར་མ་བྱེད་ཕྱོགས་སླད་ཆ་རྐྱེན་གསར་སྐྲུན་བྱེད་རྒྱུ་བཅས་ཀྱི་རེ་བ་བྱེད་ཀྱི་ཡོད་པ་རེད། རྒྱ་ནག་དབུས་བརྙན་འཕྲིན་ཁང་དང་ཤིན་ཧྭ་གསར་འགྱུར་ཁང་སོགས་ཀྱིས་དེ་ལྟར་གསལ་བསྒྲགས་བྱས་རྗེས། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གཟབ་གཟབ་ངང་དེ་ལ་དགའ་བསུ་གནང་ཡོད། We are learning this from the Xinhua News only. I do not have any official information about it. ང་ཚོས་གནས་ཚུལ་འདི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཤིན་ཧྭ་གཅིག་པུ་ནས་ཤེས་སོང་། ང་ལ་འདིའི་སྐོར་ལ་གཞུང་འབྲེལ་གྱི་གནས་ཚུལ་གང་ཡང་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ག་དུས་ཡིན་ནའི་རྒྱ་ནག་དང་མཉམ་དུ་བཀའ་གྲོས་གནང་རྒྱུར་གྲ་སྒྲིག་ཨང་གསར་ཡིན་པ་རེད། ཡིན་ན་ཡང་། བོད་ནང་བྱུང་པའི་གནས་ཚུལ་དེ་ཚོས་དོན་ཕན་དང་ལྡན་པའི་གྲོས་མོལ་བྱེད་པའི་གནས་སྟངས་བཟང་པོ་ཞིག་བསྐྲུན་གྱི་མི་འདུག་དེ་ལྟར་ན་ཡང་༸གོང་ས་མཆོག་ནི་རྒྱ་ནག་དང་མཉམ་དུ་བཀའ་གྲོས་གནང་རྒྱུར་ག་དུས་ཡིན་ནའི་གྲ་སྒྲིག་ཨང་གསར་ཡིན་མུས་ཡིན་པ་དང་། རྒྱ་ནག་གིས་ང་ཚོ་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པའི་གནས་ཚུལ་བཏང་པ་ཡིན་ན། དེར་ང་ཚོས་བསམ་ཞིབ་བྱེད་ཀྱི་ཡིན། བོད་རྒྱ་ཕྱོགས་གཉིས་ཀྱིས་ཕྱི་ལོ་2002ནས་བཟུང་སྟེ་འབྲེལ་མོལ་ཐེངས་དྲུག་གནང་བ་དང་། ད་རག་བར་དུ་དོན་འབྲས་ལྡན་པ་ཞིག་བྱུང་མེད་ན་ཡང་། རྒྱ་ནག་གཞུང་གི་འབྲེལ་མོལ་གྱི་གྲོས་གཞི་དེ་ནི་བཟང་ཕྱོགས་ཀྱི་གོ་རིམ་ཞིག་རེད་ཅེས་བཞུགས་སྒར་རྡ་རམ་ས་ལར་བོད་གཞུང་མགྲིན་ཚབ་པས་གསུངས་ཡོད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་རིའི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་ཏེ། གཟའ་སྤེན་པའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བོར་འཁོད་པ་དང་། ༸གོང་ས་མཆོག་གིས་གལ་ཏེ་རྒྱ་ནག་ནི་བོད་པ་རྣམས་ཀྱི་འདོད་བློ་ཁེངས་ཀྱི་མེད་པ་དེ་ཤེས་རྟོགས་དང་སེལ་ཐབས་བྱེད་པའི་ལྷག་བསམ་རྣམ་དག་ཡིན་ན་ནི། འབྲེལ་མོལ་འདི་ལ་དོན་འབྲས་ཤིག་ཡོང་སྲིད་པ་དང་། དེ་ལྟར་མིན་པར་ཨོ་ལིམ་ཕིག་གི་ཚོགས་ཁར་འཛམ་གླིང་ཡོངས་ལ་ང་ཚོས་བོད་པ་དང་འབྲེལ་མོལ་བྱེད་ཀྱི་ཡོད་ཅེས་རྣམ་འགྱུར་ཙམ་སྟོན་རྒྱུའི་ཆེད་དུ་ཡིན་ཚེ། དོན་འབྲས་འབྱུང་རྒྱུ་ཁག་པོ་རེད་ཅེས་གསུངས་ཡོད། འབྲེལ་མོལ་བྱེད་དགོས་པའི་ཐག་གཅོད་འདི་ནི་ཆོལ་ཁ་གསུམ་གྱི་བོད་མི་མང་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་ལ་བརྟེན་ནས་བྱུང་བའི་ཡིད་ཆེས་བྱེད་ཀྱི་ཡོད། ཧྥ་རན་སི་གི་སྲིད་འཛིན་ལ་གཟའ་ཕུར་བུའི་ཉིན་བརྙན་འཕྲིན་ལས་ཁུངས་ཀྱིས་བཅར་འདྲི་བྱས་པའི་སྐབས་སུ། ཧྥ་རན་སི་ཡིས་འཛམ་གླིང་ག་ས་གང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པ་ཡིན་ལ། ཉེ་ཆར་རྒྱ་ནག་གིས་བོད་ཀྱི་ནང་དུ་དྲག་གནོན་བྱས་པ་དེ་ནི་ཧ་ལས་པ་ཞིག་རེད་ཅེས་གསུངས་ཡོད། Soit le dialogue se noue, et c'est très bien. ཨོ་ལིམ་པིག་གི་རྩེད་འགྲན་གྱི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་དབར་བཀའ་གྲོས་གནང་དགོས་པ་ཞིག་ཡིན་པ་དང་། དེ་འདྲའི་བཀའ་གྲོས་བྱུང་བ་ཡིན་ན་བཀྲ་ཤིས་བདེ་ལེགས་རེད། ཕྱོགས་གཉིས་ཀྱི་བར་དེ་འདྲའི་བཀའ་གྲོས་མ་བྱུང་བ་ཡིན་ན། དེའི་ལས་ཁག་མི་ཚང་མས་འཁྱེར་དགོས་པ་ཞིག་རེད། ངོས་རང་ཧྥ་རན་སིའི་སྲིད་འཛིན་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གཙོ་འཛིན་ཡིན་པའི་ཆ་ནས་གྲོས་མོལ་བྱེད་མ་ཐུབ་པའི་ལས་ཁག་དེ་འཁྱེར་གྱི་ཡིན། སྲིད་འཛིན་ཁོང་ནི་བོད་ནང་གི་གནས་སྟངས་ལ་རྐྱེན་བྱས་ནས་ཕྱི་ཟླ་8པའི་ནང་པེ་ཅིན་དུ་འཚོགས་འཆར་ཡོད་པའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྟེང་དུ་ཞུགས་རྒྱུ་ཡིན་མིན་གསལ་ཐག་བཅད་མེད།